བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཕྱི་ལོ་2022་ལོའི་ཕྱི་ཟླ་8་པའི་ཚེས་23་ནས་བཟུང་ཉིན་གྲངས་གསུམ་རིང་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བརྒྱད་པ་དེ་བཞིན་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྐོང་ཚོགས་གནང་ཡོད་ཅིང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས་ཀྱིས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་བཞིན་ཤེས་ལྡན་པའི་ལྟེ་གནས་ཤིག་ཏུ་བསྐྲུན་རྒྱུའི་དམིགས་ཡུལ་བཟུང་བའི་གཞིར་བཟུང་། ད་རེས་ཚོགས་འདུ་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་བོད་མི་གཞོན་སྐྱེས་ཉམས་ཞིབ་པ་ཚོའི་དཔྱད་རྩོམ་ལ་རིན་ཐང་དང་གདེང་འཇོག་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཉམས་ཞིབ་པ་སྒེར་གྱི་ངོས་ནས་སོ་སོ་གི་དཔྱད་རྩོམ་སྤེལ་བ་དེ་སོ་སོ་གིས་འགྲེམས་སྤེལ་ཞུ་བྱེད་ཐུབ་མ་རེད་ད། ཧ་ལས་ན་དེང་སང་དྲ་རྒྱའི་གི་ནང་ལ་ག་རེ་ཡོད་རེད་ད། ཟིན་བྲིས། དྲ་རྒྱའི་གི་ཟིན་བྲིས་བཟོ་ས་དེ་འདྲ་ཡོད་རེད་ད། དེ་མི་ག་ཚོད་ཀྱིས་ཉོ་གི་རེད་རོ། དེ་ནང་བཞིན་མི་གཅིག་གིས་བྱེ་བྲག་པ་གིས་བཏོན་བཞག་པ་དེ་ལ་གདེང་འཇོག་ག་ཚོད་རྙེད་རེད། ད་སྲིད་བྱུས་ཉམས་ཞིབ་ཁང་འདྲ་བོ་ཞིག་ཉམས་ཞིབ་ལྟེ་གནས་ཁང་ཅིག་བརྒྱུད་ནས་རྣམ་པ་ཚོ་ཡིན་པ་ཡིན་ནས་འཛུལ་ཞུགས་གནང་ཡིན་ན་དེའི་བརྒྱུད་ནས་བཏོན་ཡོང་དུས་རང་བཞིན་གྱི་རྩོམ་དེ་ལ་རིན་ཐང་ཆེ་རུ་འགྲོ་གི་རེད། དེ་འདྲས་ཀྱི་དགེ་མཚན་ཡོད་རེད་བསམ་གྱི་འདུག་དེ་འདྲས་ཙང་ང་ཚོའི་དམིགས་ཡུལ་ག་རེ། ཤེས་ལྡན་པའི་བསྟི་གནས་བཟོ་ཡ་ལས་དེ་ག་རེ། ཉམས་ཞིབ་པའི་གི་སྤྱི་ཚོགས་དེ་ཚོ་རུབ་རུབ་འདྲ་བོ་ཞིག་ཁོ་ཚོའི་གི་དགོངས་ཚུལ་དེ་དཔྱད་རྩོམ་གྲུབ་འབྲས་རྙེད་པ་དེ་ཚོ་ང་ཚོས་རྒྱལ་སྤྱིའི་ནང་སྤེལ་ཏེ་ད་བར་དུ་སྤེལ་བ་རེད། ཚོགས་འདུའི་སྟེང་བོད་རིགས་སློབ་མ་འབུམ་རམས་པ་དང་ཉེ་བའི་འབུམ་རམས་པ། གཙུག་ལག་རབ་འབྱམས་པ། དེ་བཞིན་ཉམས་ཞིབ་ལྟེ་གནས་ཁང་འདྲ་མིན་ནང་ཉམས་ཞིབ་གནང་བཞིན་པ་རྣམས་ཀྱིས་བོད་ཀྱི་ཆབ་སྲིད་དང་རིག་གཞུང་། མི་རིགས། ཆོས་འབྱུང་དང་རྒྱལ་རབས། ཁོར་ཡུག་སོགས་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་རང་ཉིད་ཀྱི་དཔྱད་རྩོམ་སྤྱན་འབུལ་གྱིས་གསུང་བཤད་དང་བགྲོ་གླེང་གནང་གི་ཡོད་པ་རེད། ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བཞུགས་སྒར་ཉེ་འདབས་སུ་ཆགས་པའི་ཨ་མེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་འབྱོར་ལགས་ཀྱིས། དེ་ང་ཚོ་དཔེ་དེབ་ཕྱི་ལོགས་ཀྱི་ཉམས་ཞིབ་ཀྱི་ཐབས་ལམ་གཅིག་པོ་མ་གཏོགས་བོད་པ་རང་གི་གནའ་བོའི་རིག་གཞུང་གི་སྒང་ལ་ཨ་ནི་ཞིབ་འཇུག་གི་བྱ་ཐབས་དང་རིགས་ལམ་དང་རིག་པའི་རྩལ་འདྲ་བོ་ག་རེ་ཡོད་མེད་དེ་ཧ་གོ་མེད་མཁན་མང་པོ་འདྲ་ཞིག་འདུག་དེ་ཚོ་ཧ་གོ་བ་བྱས་ན་དཔེ་ཡག་པོ་འདུག་ཟེར། ད་ང་ཅིག་ལབ་སྙིང་བྲོ་བའི་གཙོ་བོ་འདྲ་ཅིག་དེ་རེད། ད་སོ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 ་གི་རིན་ཐང་དེ་སོ་སོ་གིས་ཤེས་དགོས་རེད་མ་གཏོགས་གལ་སྲིད་རང་གི་མི་རིགས་ཀྱི་རིག་གཞུང་གི་རིན་ཐང་དེ་མ་ཤེས་ན་ཨ་ནི་གཞན་པ་གིས་དེའི་རིན་ཐང་དེ་ཤེས། རང་གི་དེ་མ་ཤེས་དེ་བར་ཅིག་ལ་རང་གི་རིག་གཞུང་ལ་སྤྲོ་སྣང་དང་རིན་ཐང་མེད་པ་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་ཡང་ས་རཱ་མཐོ་སློབ་ཏུ་ལོ་རྒྱུས་གཙུག་ལག་རབ་འབྱམས་པའི་ཐོག་སློབ་མཐར་ཕྱིན་པའི་སློབ་མ་བསྟན་འཛིན་དབང་མོ་ལགས་ཀྱིས་བོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་སུ་ཚུད་ཐབས་བྱེད་མིན་ཐད་དཔྱད་རྩོམ་སྤེལ་འདུག་པའི་ནང་། 1949་ཡི་གོང་དུ་རྒྱལ་ཁབ་གཞན་གྱིས་ཐད་ཀར་བོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིར་ཚུད་ཐབས་བྱས་ཡོད་ཀྱང་། སྐབས་དེའི་བོད་ཀྱི་གནད་ཡོད་མི་སྣ་དང་བོད་གཞུང་ལ་རྒྱལ་ཚོགས་སྐོར་ཐུགས་རྒྱུས་མེད་པའི་སྐོར་གསལ་སྟོན་བྱས་འདུག་ཚོགས་འདུ་དང་དེ་འདྲ་ཚོགས་སྐབས་དུས་ལ་ད་མཉམ་འབྲེལ་རྒྱལ་ཚོགས་ལབ་ན་ང་ཚོ་གི་ཕན་ཐོགས་ཡོད་མ་རེད། ཨ་ནི་དེ་བས་ང་ཚོ་ད་དུས་ཀྱི་དམག་དང་དེ་འདྲ་བྱུང་ནས་འགྲོ་གྲོན་བཏང་དགོས་རེད། ཨ་ནི་དེ་བས་ང་ཚོ་གི་ཡོང་ཐུབ་ཀྱི་མ་རེད་ལབ་ནས་དགག་བྱ་ཤུགས་ཆེན་པོ་ཞིག་གནང་ཤག་ར། དེ་ཡིན་དུས་སྐབས་དེ་དུས་བོད་པ་གི་མཉམ་འབྲེལ་རྒྱལ་ཚོགས་ལ་ལྟ་སྟངས་དེ་འདྲ་ཞིག་འདུག་སྟེ། ཡིན་ནའི་ལས་རྒྱལ་ཁབ་གཞན་པ་དེ་ཚོ་གིས་བོད་པ་དེ་མཉམ་འབྲེལ་རྒྱལ་ཚོགས་ནང་འཛུལ་དགོས་རེད་ལབ་ནས་སྐུལ་མ་ཤུགས་ཆེན་པོ་གླེང་སློང་ཤུགས་ཆེན་པོ་ཅིག་བྱུང་ཤག་ར། ད་49་གི་མཇུག་དེ་ལ་གཞི་ནས་བྱས་ནས་བོད་པ་གི་མཉམ་ཕྱི་ཟླ་12་ལོ་དེ་ལ་ཨ་ནི་བོད་པ་གི་ཨ་རི་དང་དབྱིན་ཇི་དང་དེ་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ལ་འཛུལ་ཡས་ཀྱི་ཐབས་ཤེས་བྱས་ཤག་དུས་རིམ་དེ་འདྲའི་འདྲ་ཅིག་ཡིན་ལ། གཞན་ཡང་ལ་དྭགས་སུ་རྟེན་གཞི་བྱས་པའི་རྒྱལ་ཡོངས་གསོ་རིག་མཐོ་སློབ་ཏུ་ཕྱག་ལས་གནང་བཞིན་པ་སྨན་པ་འཆི་མེད་ལྷ་མོ་ལགས་ཀྱིས་གསོ་བ་རིག་པའི་ལྟ་ཕྱོགས་ཀྱི་ཐོག་ནས་ཁོར་ཡུག་ལ་བདག་གཅེས་གནང་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་དཔྱད་རྩོམ་སྤེལ་འདུག་ཅིང་། ཁོ་མོས་ད་རེས་དཔྱད་རྩོམ་དེའི་ནང་གཙོ་བོ་ད་སྐབས་ཉམས་རྒུད་དུ་འགྲོ་བཞིན་པའི་ཁོར་ཡུག་དེ་དག་གསོ་བ་རིག་པའི་ལམ་ནས་སྲུང་སྐྱོབ་བྱེད་ཐབས་སྐོར་བཀོད་སྤེལ་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་མི་མང་པོ་ཅིག་གིས་གསོ་བ་རིག་པ་ལབ་དུས་སྐབས་སུ་ད་ཅིག་ག་ལབ་དགོས་རེད། བརྟག་དཔྱད་བྱས་དང་ཨ་ནི་སྨན་བཟོས་དང་སྨན་སྤྲད་འདི་འདྲ་གཅིག་པོ་ཞིག་བསམ་གྱི་ཡོད་རེད། འདི་གཅིག་པོ་མ་ཡིན་པ་བྱས་གསོ་བ་རིག་པ་ནང་ལ་ཨ་ནི་ཁོར་ཡུག་གི་སྐོར་ལ་རང་རེད་ཨ། ཁོར་ཡུག་འདི་ཉམས་རྒུད་འགྲོ་བ་ཡིན་ན་ཨ་ནི་ང་ཚོས་ཀྱི་ཅིག་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན་ཨ་ནི་ཁོར་ཡུག་གི་རྐྱེན་གྱིས་བྱས་ནས་ཨ་ནི་ན་ཚ་གང་འདྲ་གང་འདྲ་ཡོང་གི་རེད་ཟེར། ན་ཚ་སླེབས་ནས་ཨ་ནི་འདི་ལ་ང་ཚོ་གི་བཅོས་ཐབས་དང་སོ་ལུ་ཤན་ལབ་ཡོད་རེད། འོ་དེ་གང་འདྲ་ཡོད་རེད། ཨ་ནི་འདི་སྐོར་ལ་ཨ་ནི་དེ་རིང་ངས་དེ་ཚོགས་འདུ་འདི་ནང་ལ་འདི་སྐོར་ལ་བཤད་ཡ་ཡིན། ད་རེས་ཚོགས་འདུའི་སྟེང་ཉམས་ཞིབ་པ་སོ་སོས་ཉམས་ཞིབ་གནང་བའི་དཔྱད་རྩོམ་མི་འདྲ་བ་24ཡོད་པ་ལས། ཕྱི་ལོ་1947ལོར་བོད་ཀྱི་འཐུས་མི་རྒྱ་ནག་ཏུ་ཕེབས་ཐོན་སྐོར་དཔྱད་པ་དང་། རྒྱ་ནག་གཞུང་གི་དམག་མི་ཡི་ཁྲོད་གྲངས་ཉུང་མི་རིགས་ཀྱི་དངོས་ཞབས་དམག་མི་དང་བོད་རིགས་ཀྱི་དམག་དཔོན་སྐོར། བོད་རིགས་དང་ཕྱི་རྒྱལ་བ་མཁས་པ་ཚོས་དཔལ་དོན་གྲུབ་རྒྱལ་གྱི་བརྩམས་ཆོས་ལ་དཔྱད་པའི་རྩོམ་ཡིག་ཁག་དཔྱད་བསྡུར། བོད་ཀྱི་སྐད་བརྡ་ཡི་གྲུབ་ཆ་གལ་ཆེ་ཤོས་གང་ཡིན་ལ་དཔྱད་པ། མདོ་ཁམས་ཀྱི་ཆུ་བོ་ཆེན་པོ་བཞི་ཡི་སྐོར་གླེང་བ། རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་གནས་སྤོས་ཀྱི་སྲིད་བྱུས་སྐོར། དེ་བཞིན་དྲན་པ་ཉེ་བར་བཞག་པའི་མདོ་སྡེ་ཡི་འཕེལ་རིམ་ལོ་རྒྱུས་སྐོར་སོགས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།